ང་ཚོ་མ་སུ་རི་བོད་ཁྱིམ་དུ་ཟླ་རེའི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་མ་སུ་རི་བོད་ཁྱིམ་དུ་སྤྱི་ཟླ་11ནང་གི་གནས་ཚུལ་གང་བྱུང་གི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་10པའི་ཚེས་31ཉིན་རང་གཞུང་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ང་ཚོ་མ་སུ་རི་བོད་ཁྱིམ་དུ་ཆེད་མངགས་གདན་དྲངས་པ་དང་བཅར་བ། སྤྱི་ཟླ་11ཚེས་6ཉིན་རང་གཞུང་ཤེས་རིག་ནས་འཛིན་རིམ་བདུན་པ་ནས་བརྒྱད་པ་བར་རྩོམ་རིག་རྩོད་རྒྱུགས་བཏང་གནང་བ། སྤྱི་ཟླ་11ཚེས་10ཉིན་ལྷ་བབས་དུས་ཆེན་སྲུང་བརྩི་ཞུས་པ། སྤྱི་ཟླ་11ཚེས་14ཉིན་བྱིས་པའི་ཉིན་མོ་སྲུང་བརྩི་ཞུས་པ། མ་སུ་རི་བོད་ཁྱིམ་གྱི་ལྷ་མོའི་རུ་ཁག་གི་ལོ་རྒྱུས་མདོ་ཙམ་ཞུ་རྒྱུ། ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་སྐོར་ཞུ་རྒྱུ། སྤྱི་ཟླ་10པའི་ཚེས་31ཉིན་རང་གཞུང་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ང་ཚོ་མ་སུ་རི་བོད་ཁྱིམ་དུ་ཆེད་མངགས་གདན་དྲངས་པ་ལྟར་ཕེབས་པ། སློབ་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2017སྤྱི་ཟླ་10པའི་ཚེས་31ཉིན་ང་ཚོ་མ་སུ་རི་བོད་ཁྱིམ་དུ་ཆེད་མངགས་བཟང་སྤྱོད་དང་འབྲེལ་བའི་ཐོག་ལ་བཀའ་སློབ་གནང་ཆེད་གདན་དྲངས་པའི་རང་གཞུང་དཔེ་མཛོད་ཁང་གི་དབུ་འཛིན་མཁས་དབང་དགེ་བཤེས་ལྷག་རྡོར་ལགས་ཕེབས་སོང་ལ། ཁོང་གིས་ནང་ཆོས་དང་འབྲེལ་བའི་ཐོག་ལ་བཀའ་སློབ་གནང་བ་གང་ཞིག་ལ་ནང་པའི་ཆོས་སུ་གསུངས་ཡོད་པའི་གནད་འགག་མང་པོ་ཞིག་དུས་རྒྱུན་གྱི་མི་ཚེ་དང་སྦྱར་ནས། གཙོ་བོ་ང་ཚོས་དུས་ཀུན་ཏུ་ཁ་ཕྱི་བལྟས་རྐྱང་མ་ཡིན་པར་ཁ་ནང་བལྟས་ཀྱི་ཐོག་ནས་གཞན་ཉམ་ཐག་པ་རྣམས་ལས་གཞན་པའི་ལེགས་ཆ་གང་ཡོད་པ་དེ་ག་རང་གི་འདོད་པ་ཁེངས་པ་བྱས་ནས་བསམ་བློ་གཏོང་དགོས་ལ། ཁོང་ཁྲོ་ཞེས་པ་དེ་རང་གཞན་གཉིས་ཀ་ཕོངས་པར་བྱེད་མཁན་གཙོ་བོ་དེ་ཡིན་པས། ང་ཚོས་ག་དུས་ཡིན་ཡང་ཁོང་ཁྲོའི་ཉེས་དམིགས་ཤེས་པར་བྱས་ནས་ཀུན་དང་མཛའ་བརྩེ་བསྐྲུན་ཐབས་བྱེད་དགོས་གསུངས་སོང་། དམིགས་བསལ་དུ་ཁོང་གིས་ད་ལྟ་མ་སུ་རི་བོད་ཁྱིམ་དེ་ཡག་ཐག་ཆོད་བསྡད་འདུག་པས་དགའ་པོ་བྱུང་། སྤྱིར་ང་ཚོ་བོད་པའི་སློབ་གྲྭ་ཁག་ནི་བོད་མི་རིགས་ཀྱི་རེ་བ་བྱེད་ས་དེ་ཡིན་དུས། དེ་རྣམས་ཤེས་འཇོན་ལྡན་ལ་ཡ་རབས་བཟང་སྤྱོད་ལྡན་པ་ཞིག་ཡོང་ཐབས་བྱ་རྒྱུར་ང་ཚོ་རྒན་པ་ཚོས་དུས་ཀུན་ཏུ་སྐུ་ལས་སྐྱོན་དགོས་གསུངས་སོང་། མཐའ་མའི་ཐུགས་རྗེ་ཆེའི་གསུང་བཤད་དུ་ང་ཚོ་མ་སུ་རིའི་སྐུ་ངོ་དྲུང་གཞོན་དགེ་འདུན་རིན་ཆེན་ལགས་ཀྱིས་ད་ལྟ་དགེ་བཤེས་ལགས་ཀྱིས་བླང་དོར་གྱི་བཀའ་སློབ་བདུད་རྩི་གོ་བདེ་ལ་དོན་ཟབ་པ་གང་གསུང་བ་རྣམས་དགེ་ལས་སློབ་ཕྲུག་རྣམས་ཀྱིས་ལག་ལེན་ལ་འཁེལ་ཐུབ་པའི་རེ་བ་ཡོད་ཅེས་གསུངས་སོང་། ཐུགས་རྗེ་གནང་། སྤྱི་ཟླ་11ཚེས་6ཉིན་རང་གཞུང་ཤེས་རིག་ནས་འཛིན་རིམ་བདུན་པ་ནས་བརྒྱད་པ་བར་རྩོམ་རིག་རྩོད་རྒྱུགས་བཏང་གནང་བ། སློབ་བུ་བསྟན་འཛིན་ནོར་བཟང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཟླ་ཤས་སྔོན་ལ་རང་གཞུང་ཤེས་རིག་ལས་ཁུངས་ནས་འཛིན་རིམ་བདུན་པ་དང་བརྒྱད་པ་རྣམས་ཀྱི་བོད་ཡིག་ཤེས་ཚད་ཡར་རྒྱས་འགྲོ་ཕྱོགས་ལ་དཔྱད་པ་གནང་ཆེད། ང་ཚོ་རྩོམ་རིག་བྲིས་རྒྱུགས་གནང་སོང་། དེ་རྗེས་ཉེ་ཆར་སྤྱི་ཟླ་11གི་ཚེས་4ཡི་ཉིན་བསྐྱར་ཡང་རྩོམ་རིག་བྲིས་བཅུག་ནས་ཁ་སྔོན་གྱི་དེ་དང་ད་ལྟའི་བར་ཡར་རྒྱས་སམ་འགྱུར་བ་གང་ཡོད་གཟིགས་ཆེད་དུ། ང་ཚོ་མ་སུ་རི་བོད་ཁྱིམ་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་རྩོམ་རིག་བྲིས་རྒྱུགས་གནང་སོང་ཅེས་ཐུགས་རྗེ་ཆེ། སྤྱི་ཟླ་11ཚེས་10ཉིན་ལྷ་བབས་དུས་ཆེན་སྲུང་བརྩི་ཞུས་པ། སློབ་བུ་བསྟན་འཛིན་ཤེས་རབ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2017སྤྱི་ཟླ་11པའི་ཚེས་10ཉིན་ལྷ་བབས་དུས་ཆེན་དེ་ང་ཚོ་མ་སུ་རི་བོད་ཁྱིམ་དགོན་པ་ཤེས་རབ་ཆོས་འཕེལ་གླིང་དུ་ལྟ་གྲུབ་སློབ་དཔོན་ལུང་རིགས་ངག་དབང་མཆོག་གིས་ལྷ་བབས་དུས་ཆེན་གྱི་འགྲེལ་བརྗོད་དང་དེ་བཞིན་སངས་རྒྱས་ཀྱི་མཛད་པ་དུ་མ་ཞིག་གསུངས་སོང་། གཙོ་དོན་སྙིང་པོ་ལྷ་བབས་དུས་ཆེན་དེ་སངས་རྒྱས་ཀྱི་ཡུམ་སྒྱུ་མ་ལྷ་མཛེས་ལྷ་གནས་33དུ་འཁྲུངས་ཡོད་པ་མཁྱེན་ནས་ལྷ་བབས་དུས་ཆེན་གྱི་ཉིན་དེར་ལྷ་ཡུལ་ནས་མར་མི་ཡུལ་དུ་རྫུ་འཕྲུལ་བསྟན་བཞིན་དུ་ཕེབས་པ་སོགས་ཀྱི་སྐོར་ལ་གསུངས་སོང་། སྤྱི་ཟླ་11ཚེས་14ཉིན་བྱིས་པའི་ཉིན་མོ་སྲུང་བརྩི་ཞུས་པ། སློབ་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ཟླ་11གི་ཚེས་14ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་མེའུ་ནེ་རུ་མཆོག་གི་སྐུ་ཡི་འཁྲུངས་སྐར་ཡིན་པ་དང་། ཁོང་ནི་ཕྲུ་གུ་ལ་ཤིན་ཏུ་བརྩེ་བས། ཁོང་གི་འཁྲུངས་སྐར་ཉིན་མོར་བྱིས་པའི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་ལ་སྲུང་བརྩི་ཞུ་སྲོལ་ཡོད་བཞིན། ང་ཚོ་མ་སུ་རི་བོད་ཁྱིམ་ལའང་ཞོགས་པའི་ཕྱག་ཚོད་9པ་ཙམ་ལ། ཚེ་རིང་སྒྲོལ་མའི་ཚོགས་ཁང་ནང་སློབ་ཕྲུག་ཡོངས་འཛོམས་ཏེ། རྒན་བདག་ལགས་རྣམས་དེ་སྐབས་ཀྱི་སྐུ་མགྲོན་གཙོ་བོ་གདན་དྲངས་ནས་མཛད་སྒོ་དབུ་འཛུགས་མ་གནང་སྔོན་རྒྱ་བོད་གཉིས་ཀྱི་རྒྱལ་གླུ་གཟི་བརྗིད་ལྡན་པའི་ཐོག་བཏང་གནང་སོང་། དེ་རྗེས་སྐུ་ངོ་དྲུང་ཆེ་མཆོག་གིས་མེའུ་ནེ་རུ་མཆོག་གི་སྐུ་ཡི་མཛད་རྣམ་མདོར་བསྡུས་ཙམ་གསུངས་ནས། ཁོང་ནི་རྒྱ་ནག་རྒྱལ་ཁབ་ལ་ཞེན་ཆགས་ཆེ་ར་ནས་མཐར་རང་ཉིད་བློ་ཕམ་དགོས་པ་བཟོས་ཙང་དགོངས་པ་རྫོགས་ཡོད། ད་རིང་གི་ཉིན་མོ་དེ་སློབ་ཕྲུག་ཁྱེད་རང་ཚོར་དགའ་དགའ་སྤྲོ་སྤྲོ་གནང་བ་ཙམ་མ་ཡིན་པར། ཡིད་ལ་དམ་བཅའ་ང་ཚོས་ནམ་རྒྱུན་ནས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ཞེས་དམ་བཅའ་འཇོག་དགོས། ང་ཚོ་ལ་ཡང་རྒྱ་ནག་རྒྱལ་ཁབ་ཀྱིས་བརྙས་བཅོས་དང་ཐུབ་ཚོད་བཏང་བ་དེ་མི་བརྗེད་པ་ཞིག་བྱེད་དགོས་ཞེས་གསུངས་སོང་། དེ་རྗེས་དགེ་ལས་རྣམས་ཀྱིས་སློབ་ཕྲུག་རྣམས་སྤྲོ་བོ་ཡོང་ཆེད་རང་མི་རིགས་ཀྱི་གཞས་སྣ་གཙོས་རྒྱ་གར་དང་དབྱིན་ཇིའི་གཞས་སྣ་འཁྲབ་སྟོན་གནང་སོང་བས། སློབ་ཕྲུག་རྣམས་ཀྱིས་ཡང་ཡིད་དགའ་བའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་སོང་། ཉིན་རྒྱབ་ལ་རྒན་ལགས་རྣམས་ཀྱིས་འཁྲབ་པའི་བརྙན་ཐུང་སྐར་མ་50ཙམ་ཡོད་པ་དེ་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་དུ་བསྟན་སོང་བས། སློབ་ཕྲུག་རྣམས་ཀྱིས་ཡང་ཡིད་དགའ་བའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་སོང་། ཐུགས་རྗེ་གནང་། མ་སུ་རི་བོད་ཁྱིམ་སློབ་གྲྭའི་ལྷ་མོའི་རུ་ཁག་གི་ལོ་རྒྱུས་མདོ་ཙམ་ཞུ་རྒྱུ། སློབ་བུ་ཀརྨ་སྐལ་ལྡན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ང་ཚོ་མ་སུ་རི་བོད་ཁྱིམ་ལ་སློབ་གྲྭ་གཞན་སུ་ལ་ཡང་མེད་པའི་ལྷ་མོའི་རུ་ཁག་ཅིག་དྲུང་ཆེ་ཟུར་པ་ཐུབ་བསྟན་རྡོ་རྗེ་ལགས་ཀྱིས་སྐུ་དུས་སུ་བཙུགས། དེ་ཡང་ཐོག་མར་ལས་བྱེད་ཀྱང་ཡིན། དེ་རྗེས་ང་ཚོ་དྲུང་ཆེ་དགེ་འདུན་རིན་ཆེན་མཆོག་གིས་སྤྱིར་གོང་ས་མཆོག་གི་དགོངས་པ་ཡིན་ལ། དེ་བཞིན་ང་ཚོའི་རིག་གཞུང་དེ་གཞོན་སྐྱེས་ཚོས་འཇགས་ཐུབ་ན་ཧ་ཅང་ཡག་པོ་ཡོང་བ་འདུག་རབ་བྱུང་ན་གཞུང་ཆ་ཚང་སློབ་ཕྲུག་རང་གིས་འཁྲབ་སྟོན་བྱེད་ཐུབ་ན་ཧ་ཅང་ཡག་པོ་ཡོང་བ་འདུག་དེ་སོང་ཙང་ང་ཚོའི་འགན་འཁྱེར་མཁན་ཚོས་སློབ་ཕྲུག་རང་ལ་འཁྲབ་སྟོན་བྱེད་བཅུག་ནས་ད་ཆ་གཞུང་གང་འདྲ་ཞིག་འཁྲབ་ཀྱང་སློབ་ཕྲུག་རྣམས་ཀྱིས་འཁྲབ་སྟོན་བྱེད་ཀྱི་ཡོད་པས། མི་རིགས་ཀྱི་རིག་གཞུང་དེ་བརྒྱུད་སྤྲོད་ཡག་པོ་བྱེད་ཐུབ་སོང་སྙམ་གྱི་འདུག་དེ་ཙམ་མ་ཟད་བཞུགས་སྒར་རྡ་སས་གཙོས་སྦེལ་ཀོབ་གཞིས་ཆགས་དང་སྤོན་ཊ་གཞིས་ཆགས། བདེ་སྐྱིད་གླིང་གཞིས་ཆགས་སོགས་ལ་ལྷ་མོའི་འཁྲབ་སྟོན་ཞུས་ཡོད་ལ། དམིགས་བསལ་དུ་སྐྱབས་མགོན་རིན་པོ་ཆེའི་སྤྱན་སྔར་སྤྱན་འབུལ་ཐེངས་མང་ཞུས་ཡོད་ལ། ཐུགས་ཀྱང་ཧ་ཅང་དགྱེས་པོ་བྱུང་ནས་སྐུ་པར་ལྷན་འདྲེན་དང་སྐབས་ཤིག་རྡ་སར་མཁན་སློབ་ཆོས་གསུམ་གྱི་གཞུང་དེ་གཟིགས་འབུལ་ཞུ་སྐབས་ཐུགས་མཉེས་ཐག་ཆོད་ནས་ཁྱེད་རང་ཚོའི་ལྷ་མོ་དེ་སྤྱིར་ལྷ་མོའི་གཞུང་ཙམ་མིན་པར་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་གསུངས་ནས་དོ་རའི་ནང་ཞབས་བཅགས་ནས་མཁན་སློབ་ཆོས་གསུམ་དང་ཁྲི་སྲོང་བཙུན་མོ་བཅས་པར་ཕྱག་ནས་མཇལ་དར་གནང་ནས་ཁྱེད་སློབ་ཕྲུག་ཚོས་བོད་མི་རིགས་ཀྱི་རིག་གཞུང་ལ་དོ་སྣང་བྱེད་པ་དེ་གལ་ཆེ་ཞིག་ཡིན། ཧ་ཅང་དགའ་པོ་བྱུང་ཞེས་གསུངས་སོང་། དེ་ནི་དངོས་སུ་རྒྱལ་བ་མཉེས་པའི་མཆོད་སྤྲིན་ཆགས་པ་ཙམ་མ་ཟད། སློབ་ཕྲུག་འཁྲབ་སྟོན་གནང་ཡོད་པ་རྣམས་ལ་དངོས་སུ་རིག་གཞུང་གི་སློབ་སྦྱོང་ཤུགས་ཆེ་དང་ནུས་པ་ལྡན་པ་ཞིག་ཆགས་ཀྱི་འདུག་སློབ་ཕྲུག་རྣམས་རང་བཞིན་གྱིས་བོད་མི་རིགས་ཀྱི་རིག་གཞུང་ལ་དགའ་ཞེན་དང་རིག་གཞུང་དང་འབྲེལ་བའི་ལས་རིགས་གང་ཡིན་ཡང་ཁོང་ཚོས་ཨང་དང་པོར་ཐོན་གྱི་ཡོད་པ་མངོན་གསལ་མཐོང་གི་འདུག་བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས་བུ་མོ་བཀྲ་ཤིས་བདེ་ལེགས། དེ་རིང་རྒན་ལགས་ལ་བཀའ་འདྲི་ཞུ་ཆོག་ཅི། ཨོ་ག་རེ་ག་རེ་བཀའ་འདྲི་གནང་ཡིན་ན་གནང་དང་། ང་ཚོ་མ་སུ་རི་བོད་ཁྱིམ་གྱི་ལྷ་མོའི་རུ་ཁག་སྐོར་ལ་མདོ་ཙམ་ཅིག་ཞུ་གནང་གི་འདུག་ཨ་ལས་ལྷ་མོའི་རུ་ཁག་སྐོར་ལ་ཨོ་ད་འདི་ངས་ལས་གང་ཤེས་ཤེས་ཞུ་གི་ཡིན་རེད་བ། ད་དེ་འདྲ་ཡིན་དུས་ཙང་ང་ཚོའི་ལྷ་མོ་འདི་90་གོ་གྲངས་ནང་ལ་ཡ་ད་ལྟ་ང་ཚོའི་དྲུང་ཆེ་ཟུར་པ་སྐུ་ངོ་ཐུབ་བསྟན་རྡོ་རྗེ་ལགས་སྐབས་ལ་ཡ་ཨ་ནི་དབུ་འཛུགས་གནང་བཞིན་རྒྱུ་ཅིག་རེད། སྐབས་འཕྲལ་འདིའི་སྐབས་ལ་ང་ཚོ་ལས་བྱེད་རྒན་གྲས་ཁ་ཤས་ཡོད་རེད། ད་པའི་རིག་གཞུང་གི་ཐོག་ལ་པའི་ཞེ་དྲག་གི་མཁྱེན་རྒྱ་ཡངས་པོ་རྒན་ཚེ་དཔག་ལགས་ཞུ་ཡ། དེ་ནང་བཞིན་དཔའ་དབང་འདུས་ལགས་ཞུ་ཡ། འོ་ཁོ་རང་ཚོས་ཀྱི་ད་ཐུགས་འགན་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། ལྷ་མོ་ཟེར་མཁན་དེ་ལམ་རྐྱང་འཁྲབ་ཆོག་ཆོག་ཅིག་དེ་འདྲའི་གལ་མ་རེད། ཁོ་ལ་ཡ་འཁྲབ་ཆས་བཟོ་དགོས་རེད། མིའི་རྣམ་ཐར་བསླབ་དགོས་རེད། དེ་འདྲ་ཡིན་དུས་ཙང་ལ་ཨ་ནི་ང་ཚོས་རྣམ་ཐར་བསླབ་མཁན་ནང་ལ་ཡ་མི་སྒེར་གཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོས་ཕར་ཅིག་ཐབས་ཤེས་གནང་བྱས་སྦེལ་ཀོབ་ལ་ཡོད་བསྡད་པའི་ད་ལྟ་རྒན་ཐུབ་བསྟན་ལགས་ཞུ་ཡ་ཡོད་རེད། དེ་ནང་བཞིན་རྒན་རྡོབ་རྡོབ་ལགས་ཞུ་ཡ་ཡོད་རེད། འདི་གིས་ལྷ་མོའི་འཁྲབ་གཞུང་དེ་ཚོ་གྲ་སྒྲིག་གནང་། དེ་ནང་བཞིན་རྒན་ཐུབ་བསྟན་ལགས་ཀྱིས་ལྷ་མོའི་རྣམ་ཐར་འདི་ལ་ཡ་ཨ་ནི་རྦད་དེ་ཤུགས་བསྐྱོན་བྱས་ང་ཚོ་གཞི་གཅིག་བསླངས་གནང་བ་རེད། ཨ་ནི་ད་འཁྲབ་ཆས་བཟོ་ཡ་ཡིན་ནའི་འདྲ། འགན་གཙོ་བོ་འཁྱེར་ཡ་ཡིན་ནའི་འདྲ། ད་དུང་རྒན་ཚེ་དཔག་ལགས་རང་འཁྱེར་གནང་བ་རེད། ད་ལྟ་མི་སྒེར་ང་རང་ཚོའི་ཚེ་རིང་དོན་ལྡན་གླིང་གི་བགྲེས་ཡོལ་ལ་ཕེབས་ཡོད་རེད། དེ་ནང་བཞིན་དཔའ་དབང་འདུས་ལགས་ཞུ་ཡ་དེ་མི་སྒེར་ཕེབས་ཡོད་རེད། ཁོ་རང་ཚོ་མཁྱེན་རྒྱ་ཡངས་པོ་རིག་གཞུང་ཐོག་ལ་མཁྱེན་རྒྱ་ཡངས་པོ་ཡིན་ཚུལ་ཨ་ནི་དབུ་འཛུགས་གནང་བྱས། སྐབས་འཕྲལ་འདི་ལ་འགོ་བཙུགས་ཡ་དེ་ང་ཚོ་ལས་བྱེད་མང་པོ་ཅིག་བཙུགས་གནང་བ་རེད། ད་དེའི་རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་གཅིག་གིས་ང་རང་ཚོ་ད་ལྟ་དེ་ཞུ་དང་ཞུ་བཞིན་པའི་ད་ལྟ་དྲུང་གཞོན་གྱི་ཕྱག་ལས་གནང་མཁན་དགེ་འདུན་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་གཙོ་བོ་གཙོ་བོ་སྐུ་མདུན་གྱི་ཐུགས་རེ་རེད། དེ་ནང་བཞིན་ང་ཚོ་མི་རིགས་ཀྱི་རིག་གཞུང་གལ་ཆེན་པོ་ཆགས་ཀྱི་ཡོད་དུས། གཞོན་སྐྱེས་སྤུ་གུ་ཚོ་ལ་མར་བརྒྱུད་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། འདི་གསུངས་པ་ཡིན་ཙང་ང་ཚོ་འགན་འཁྱེར་མཁན་ཚོ་གིས་སྤུ་གུ་དེ་ཚོ་མང་པོ་ཞིག་བདམས་བྱས་འཛིན་གྲྭ་དམའ་རིམ་མ་འཛིན་གྲྭ་དང་པོ་གཉིས་པ་ནས་བྱས་ནས་བས་ཡ་10་པ་11་བར་དུ་ཡོད་རེད། དེ་འདྲའི་ཞིག་བདམས་བྱས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་སྤུ་གུ་རང་ལ་ཡ་རྣམ་ཐར་བསླབ་ཡ་ཡིན་ནའི་འདྲ། འཁྲབ་སྲོལ་ཡིན་ནའི་འདྲ། དེ་ཚོ་གང་ག་བརྒྱུད་སྤྲོད་བྱེད་ཐུབ་པ་བྱས་བྱས། ད་ད་ཆ་རེ་ཅིག་ཡིན་པ་ཡིན་ན། ལྷ་མོའི་འཁྲབ་གཞུང་ག་འདྲས་འཁྲབ་ཡིན་ནའི་ཚང་མ་སྤུ་གུས་འཁྲབ་ཐུབ་ཡ་དེ་འདྲས་ཆགས་ཡོད་རེད། དེའི་ནང་ནས་དམིགས་བསལ་དུ་སྐྱབས་མགོན་ཡིད་བཞིན་ནོར་བུའི་སྤྱན་སྔ་ལ་ང་ཚོས་ད་ཨོ་འདི་ག་རེ་ཟེར་དགོས་རེད། དཔེ་ཅིག་ལྷ་མོའི་གཟིགས་འབུལ་ཟེར་ནས་མི་འདུག་འདི་འདྲས་མང་པོ་ཞིག་ཞོ་སྟོན་ལ་བཅར་ཡོད་རེད། དེ་མ་སུ་རི་ཚུར་གདན་འདྲེན་ཞུ་བའི་སྐབས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་སྤྱན་འབུལ་ཞུས་ཡོད་རེད། ཐུགས་ཞེ་དྲག་མཉེས་པོ་བྱུང་ཡོད་རེད། དམིགས་བསལ་དུ་བཀའ་སློབ་ལ་ཡ་ཁྱེད་རང་ཚོ་སྤུ་གུ་ཚོས་འདི་འདྲས་འཁྲབ་སྟོན་འདུག་ཟེར་ཞིག་གནང་བྱས་ཡོང་དུས་ཨ་ནི་དཔེ་མཉེས་པོ་ཞེ་དྲག་བྱུང་ཟེར་ནས་ང་ཚོ་ད་ལྟ་རྒྱལ་བ་མཉེས་པའི་མཆོད་སྤྲིན་ཞིག་འདུག་སེ་ཕུལ་ཐུབ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཆགས་པ་ཡིན་ན་ད་ད་གིན་ཞུས་པ་ནང་བཞིན་རེད། གཞུང་ག་འདྲས་འཁྲབ་ཡིན་ནའི་སྤུ་གུས་སྣང་དག་མེད་པ་བྱས་ནས་འགྲོ་བསྡད་ཡག་གི་གནས་སྟངས་ཅིག་ད་ལྟ་འདི་འདྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་སྐོར་སློབ་མ་བསྟན་འཛིན་འཛོམས་པ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ང་ཚོ་མ་སུ་རི་བོད་ཁྱིམ་ལ་སློབ་གྲྭ་གཞན་སུ་ལ་ཡང་མེད་པའི་ཁོར་ཡུག་སྲུང་སྐྱོབ་ཚོགས་ཆུང་ཞིག་ཡོད། དེ་ནང་འཛིན་རིམ་9་པ་ནས་12་བར་སློབ་ཕྲུག་10་ཙམ་རྣམས་དང་བླངས་ཀྱིས་འཛུལ་ཞུགས་བྱས་ནས་ཉིན་ལྟར་ཞོགས་པ་ཕྱག་ཚོད་6་པ་ཙམ་ནས་ཁོར་ཡུག་གཙང་ཞིང་ཡིད་དུ་འོང་བ་བཟོས་ནས་སློབ་གྲྭར་གད་པ་རྩ་བ་ནས་མི་འགོས་པ་བཟོས་གནང་གི་ཡོད། སློབ་གྲྭའི་འཛིན་སྐྱོང་ངོས་ནས་ཁོང་རྣམས་ལ་ཁོར་ཡུག་གཙང་སྦྲ་དང་འབྲེལ་བའི་ཕྱག་འཁྱེར་དམིགས་བསལ་ཞིག་གནང་གི་ཡོད་ཅེས་གསུངས་གནང་། དང་པོ། གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འོ་དེ་ནི་ད་ང་ཚོ་ཁོར་ཡུག་སྲུང་སྐྱོབ་སྐོར་དུ་ལ་ཁྱུག་ཞུས་པ་ཡིན་ན། ད་གཙོ་བོ་ཁོར་ཡུག་སྲུང་སྐྱོབ་དེ་སློབ་གྲྭ་གི་སྤྱི་བཏང་གི་ཨེག་ཊི་བི་ཊི་ནང་ལོགས་ནས་གལ་ཆེ་ཤོས་ཅིག་རེད། སྤུ་གུ་ཚོ་ངོས་ནས་ཀོན་ཊི་བིའུ་ཤན་བྱས་ཏེ་ངས་གལ་ཆེ་ཤོས་དང་གལ་ཆེ་ཤོས་ཤིག་མཐོང་གི་འདུག་རེད་བ། འོ་འདི་ནང་ལོགས་ད་ང་ཚོ་གི་དེའི་བྱེད་ཕྱོགས་སྐོར་དུ་ལ་ངས་ཁྱུག་ཞུས་པ་ཡིན་ན། སྤྱི་བཏང་འདི་ང་ཚོ་སྔོན་མ་ང་ཚོ་གད་རྒྱབ་ཅིག་ཡོད་རེད་དེ། གད་རྒྱབ་དེ་ཡོད་ན་ཡང་སློབ་གྲྭའི་ནང་ལོགས་ལ་གཙང་མ་ཞེ་དྲག་མེད་པ་དང་། དེ་ནས་གསང་སྤྱོད་དེ་ཚོ་ག་ན་ཡང་སང་ལ་མ་སང་ལ་འགྲོ་བ་དང་། དེ་དཀའ་ངལ་མང་པོ་ཅིག་ཡོང་བ་རྐྱེན་གྱིས་ཨ་ནི་ང་ཚོ་སློབ་སྤྱི་རྙིང་པ་ཞིག་སྐབས་སུ་དེ་འདི་མཐོང་རྗེས། ད་འདི་ང་དེ་དུས་ཁོར་ཡུག་སྲུང་སྐྱོབ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་འགན་འཁྱེར་མཁན་ཅིག་ཡིན་པའི་ཐོག་ནས་ང་ལ་སྐད་ཆ་དྲིས་རྗེས། ལྷག་པར་ག་འདྲ་བྱས་ན་ཡག་ས་རེད་པས་ལབ་ནས་ཞུས་ཡོང་དུས། རྒན་ལགས་འདི་ང་ཚོ་སྤུ་གུ་ནང་ལོགས་ནས་བདམས་བྱས་ང་རང་ཚོ་འདི་ང་རང་ཚོ་སློབ་གྲྭ་རེད། འདི་ང་རང་ཚོ་ ང་རང་ཚོའི་འགན་ཆགས་ཀྱི་ཡོད་རེད། རྒན་ལགས་ང་རང་ཚོ་ཕྲུ་གུ་ནང་ལ་ཡ་དང་ར་ཐོན་ནས་ཡོང་གི་ཡོད་ན་ནི་ང་རང་འགན་འཁྱེར་ནས་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་སོང་། འདི་བྱས་ནས་ངས་རྒན་ལགས་ལ་ཡ་ཞུས་རེད། འདི་ང་རང་བྱེད་ཐུབ་རེད་ལབ་ནས་རྒན་ལགས་ཟླ་བ་གཅིག་ཅིག་ང་ཚོ་trial basis སྒང་ལ་ང་ཚོ་གཅིག་ཐབས་ཤེས་བྱེད་ན་ཟེར་ནས་རྒན་ལགས་ཞུས་ནས་རྒན་ལགས་ཀྱིས་ད་ག་ཡིན་ད་ཡིན་ཟེར་ནས་ང་ཚོ་འཛིན་གྲྭ་12ཕྲུ་གུ་རེད། དེ་ནས་མར་འཛིན་གྲྭ་རྨང་གཞི་ནས་མར་བཏང་འོང་དུས་ཕྲུ་གུ་དཔེ་དང་ར་ང་ཡིན་ཟེར་མཁན་མང་ང་ཞིག་སླེབས་ཤག་ད་དཔེ་ད་འབ་སུ་མ་འདུག་འདི་རྒན་ལགས་ང་ཚོ་བྱེད་ང་ཚོ་བྱེད་ཡིན་ཟེར་ནས་མང་པོ་ཞེ་པོ་སླེབས་སོང་། འདིའི་ནང་ལོགས་ནས་དམ་འཇོག་འདི་སྐོར་དུ་ལ་ཁྱུག་ཞུས་པ་ཡིན་ན་དམ་འཇོག་འདི་ན་ཕྲུ་གུ་འདི་ཁོར་ཡུག་སྲུང་སྐྱོབ་ཕྲུ་གུ་འདི་སྤྱི་བཏང་ཞོགས་ཀའི་ཆུ་ཚོད་6པ་ནས་ཡོང་ནས་གལ་ཆགས་ཡོད། འདི་ལོ་མང་པོ་ཅིག་ལོ་གསུམ་བཞི་ལྔ་དྲུག་འདི་འདྲ་གལ་ཆགས་དེ་ན་ཕྲུ་གུ་འདི་སློབ་སྦྱོང་དང་གང་ཅི་དང་དཀའ་ངལ་ཐེབས་ཀྱི་ཡོད་ཙང་ལོ་གཅིག་རིང་ག་དེ་ཡང་འཛིན་གྲྭ་12ནང་ལོགས་ཡ་བདམས་ན་ཟེར་ནས་ཞུས་བྱས། ང་ཚོ་འཛིན་གྲྭ་12ཕྲུ་གུ་ནང་ལོགས་ནས་དེ་ལོ་གཅིག་མ་གཏོགས་གལ་ཆགས་ཡོད་མ་རེད། ལོ་གཅིག་དེ་ང་ཚོ་ཀོ་ཊ་ཐེབས་ཀྱི་ཐེབས་ཀྱི་འགྲོ་གི་ཡོད་ཙང་ང་ཚོ་ཕྲུ་གུ་དམ་འཇོག་ཕྲུ་གུ་འདི་དམ་འཇོག་དེ་ཕྲུ་གུ་བུ་མོ་10བྱས་བུ་ལྔ་ཞིག་བདམས། སྤུས་དག་15ཞིག་ད་ང་རང་གིས་བདམས། ང་རང་སྔོན་རང་བདམས་བྱས། གད་རྒྱབ་དེ་མེད་ནས་2008ནས་མེད་པ་ཆགས་རེད། ད་དེ་ཧ་ད་བུ་དེ་2017ལ་ད་ཕལ་ཆེར་ལོ་བརྒྱད་དགུ་ཞིག་འགྲོ་གི་ཡོད་རེད། Side activity ང་ཚོ་plantation སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་plantation བཏབ་པ་ཡིན་ན་རེད། འདིའི་སྒང་ལ་དེ་ཕྲུ་གུ་15ཚོ་ང་ཚོ་ཁོར་ཡུག་སྲུང་སྐྱོབ་ཕྲུ་གུ་15་10ཅིག་ཡོད་རེད། འདི་ཞོགས་ཀས་རྟག་པར་འཛིན་གྲྭ་གི་གད་སྙིགས་འདི་སློབ་གྲྭའི་གི་འགྲམ་ལ་dustbin ཡོད། འདི་ནང་བླུགས་བྱས། འདི་ནས་ཕར་ཞོགས་ཀས་གཡུག་པ་འགྲོ་ཡ་བྱས། འདི་ནང་ཆུ་བོ་ཊལ་འདི་ཚོ་དབྱེ་བ་བྱས་བྱས་བོ་ཊལ་དེ་ང་ཚོ་ལ་fund raising གི་program ཅིག་ཡོད་རེད། འདི་Spring Fete སྐབས་དུ་དེའི་ཡོང་ཁུངས་འདི་ཡས་འདི་གི་གསང་སྤྱོད་ཀྱི་Harpic ཉོ་ཡ་བཟོ་འདྲ་དང་འདི་ནས་ད་ལོ་གཅིག་ལ་དེ་ང་རང་ངོས་ནས་འདི་འདྲ་འདྲ་མཐོང་གི་འདུག་ཐུགས་རྗེ་གནང་། གསར་འགྱུར་སྙན་སྒྲོན་ཞུ་ཚར་སོང་བས་རྣམ་པ་ལྷན་རྒྱས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། སླད་མ་བྱས་པར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།